ཨ་ནི་འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན་ཟེར་ཅིག་གསུངས་འདུག་ད་འདི་གོ་རིམ་གཅིག་པ་རེད་འདུག་བ། ཚེ་འདི་ལ་ཞེན་ནས། ད་ཕྱི་མ་ག་གེ་མ་བསམ་པར་ཚེ་འདི་རྐྱང་རྐྱང་ཐོག་ནས་ཨ་ནི་ཅིག་ཚེ་འདིའི་ལྟོ་གོས་གཏམ་གསུམ་དང་འབྲེལ་བའི་ཐོག་ནས་ཨ་ནི་ཆགས་སྡང་རྨོངས་གསུམ་གྱི་གཞན་དབང་ལ་བསྡད་ནས་ཨ་ནི་ཉོན་མོངས་དུག་གསུམ་གྱི་ཉེས་སྤྱོད་ཨ་ནི་ཉེས་སྤྱོད་ད་དང་དུ་བླངས་བྱས་ཕྱིན་པ་ཡིན་ན་དེ་དང་དེ་ཆོས་པ་མ་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན། འོ་ཡང་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་པ་འདི། ཆོས་པ་ཡིན་ན་ཚེ་འདི་ཁྱོན་ནས་བསམ་རྒྱུ་ཡོད་མ་རེད་གསུང་ཡ་དེ་ཡང་མ་རེད་ད་ཡང་། དེ་སོང་ཨ། ད་མངོན་མཐོ་བསྒྲུབ་བྱ་རེད་བ། མངོན་མཐོ་བསྒྲུབ་བྱ་ལ་བཤད་ཀྱི་ཡོད། མངོན་མཐོ་བསྒྲུབ་བྱ་ལ་བཤད་དུས་ཙང་ནས་ཕྱི་མའི་མངོན་མཐོའི་བསྒྲུབ་བྱ་རེད་ལ་ད་ལྟའི་མངོན་མཐོ་ཐོབ་བསྡད་པ་འདི་ཡང་གཅེས་སྤྲས་བྱས་བདག་པོ་རྒྱབ་བྱེད་ག་རེ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཕྱི་མའི་མངོན་མཐོ་དེ་བཟང་པོ་བྱུང་ཡག་གི་འབད་རྩོལ་བྱེད་དགོས་རེད་ལ། ད་ལྟ་མངོན་མཐོ་ཐོབ་བསྡད་པ་དེ་ཡག་པོ་ཅིག་བྱེད་དགོས་རེད། མངོན་པར་མཐོ་བ་ཟེར་སྐད་ཆ་དེ་དང་ལུས་རྟེན་དཔེར་ན་ང་ཚོ་གླང་ཆེན་དང་སྟག་དང་འདམ་སེང་དང་ཅིག་དེ་ཚོ་ལ་ལྟོས་ན་ང་ཚོ་ལུས་དེ་དེ་ཚོ་ལས་སྟོབས་ཤུགས་ཆེ་མ་རེད་པ། ཤེས་སོང་ཨ། མ་རེད་དེ། ལུས་རྟེན་འདི་རྣམ་དཔྱོད་དེ་ཞེ་པོ་ཅིག་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ཅིག་གཟུགས་སྐུའི་སྟོབས་ཤུགས་ཙམ་མ་ཡིན་པར་གཟུགས་སྐུ་འདི་ལ་ལུས་འདི་ལ་བརྟེན་པའི་རྣམ་དཔྱོད་ཀྱི་ཆ་ནས། ཆེས་ཆེར་ཆེས་ཆེར་གྱུར་པ། གོང་མར་གྱུར་པ། ལྷག་པར་མཐོ་བ་ཡིན་དུས་ཙང་ནས་མངོན་པར་མཐོ་བ་ཟེར་སྦྱར་ཐུབ་འདུག་བྱས་ཙང་ད་གལ་ཆེན་པོ་ཞིག་ག་རེ་ཟེར་ན། མངོན་མཐོ་ལུས་རྟེན་མངོན་མཐོ་ཙམ་དུ་མ་ཟད་པའི་སེམས་དེ་མངོན་པར་མཐོ་བ་ཞིག་དགོས་ཡ་གལ་ཆེན་པོ་རེད་ཤག་ད་སངས་རྒྱས་པའི་ཆོས་གཞི་བཞག་ཅིག་བཤད་པ་ཡིན། ད་སངས་རྒྱས་པའི་ཆོས་རེད། ད་ནི་ཆོས་སྤྱིར་བཏང་ད་ཆོས་མེད་མཁན་གྱི་མི་ཞིག་ཡིན་པ་ཡིན་ན། ཉོན་མོངས་དུག་གསུམ་དང་དུ་བླངས། ད་གཞན་ལ་གནོད་འཚེ་བྱ་དེ་ལ་ཇི་མི་སྙམ་པ་བྱས། དེ་ངན་ཞིག་ཡིན་པ་ཡིན་ན། གཞན་ལ་གནོད་འཚེ་བྱ་ཇི་མི་སྙམ་པ་ཡོང་ཡག་རྒྱུ་མཚན་གཙོ་བོ་དེ་སྒོ་ལྔའི་ཤེས་པའི་ད་ཅིག་བདེ་སྐྱིད་རུ་དེ་ཙམ་ཞིག་ལྷུར་ལེན་བསྡད་པ། ཤེས་སོང་ང་། གཟུགས་ཡིད་དུ་འོང་བ་ལ་ལོངས་སྤྱད་ཡག་སྒྲ་སྙན་པ་ལ་ལོངས་སྤྱད་ཡག་དྲི་ཞིམ་པ་ལ་ལོངས་སྤྱད་ཡག་རོ་ཞིམ་པ་ལ་ལོངས་སྤྱད་ཡག་ད་རེག་བྱ་ལ་ལོངས་སྤྱད་ཡག་ད་རེག་བྱ་ལོངས་སྤྱད་ཡག་དེ་ཨེ་ནི་འཁྲིག་པའི་བདེ་བ། གཙོ་བོ་ཞིག་འཁྲིག་པའི་བདེ་བ་ལེན་གྱི་ཡོད་རེད། བྱས་ཙང་དེའི་དེ་རེག་བྱ་ལ་ལོངས་སྤྱད་པ་རེད་འདུག་ད་དེའི་དེ་མིག་རྣ་བ་སྣ་ལྕེ་ལུས། སྒོ་ལྔའི་ཤེས་པ་དེ་ཡི་བདེ་སྐྱིད་ཙམ་ལྷུར་ལེན་བསྡད་པ་ཞིག་དེ་དུད་འགྲོ་ལས་འདུག་སྒོ་ལྔའི་ཤེས་པས་ལོངས་སྤྱད་ཀྱི་བདེ་སྐྱིད་ཙམ་ཅིག་ལྷུར་བླངས་བྱས་བསྡད་པ་ཡིན་ན། ལུས་མངོན་པར་མཐོ་བ་རེད་དེ་སེམས་མངོན་པར་མཐོ་བ་རེད་མ་སོང་བ། གཟུགས་སྒྲ་དེ་འགྲོ་གི་འདུག་གས། གཟུགས་སྒྲ་དྲི་རོ་རེག་བྱ། དེ་ཙམ་ཞིག་ལ་དེ་ཙམ་ཞིག་གི་ད་ག་ཟུག་རེད་ཕ་གི་དོན་དུ་གཉེར་ནས་འགྲོ་བསྡད་མཁན་དེ་དུད་འགྲོ་ལས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མངོན་པར་མཐོ་བ་མངོན་མཐོ་ཟེར་ཡག་གི་ཚིག་འདིའི་ཐོག་ནས་ག་རེ་བྱ་བ་རེད་ཟེར་ན། ལུས་མངོན་པར་མཐོ་བ་ཙམ་ལ་ཡིད་མ་ཚིམ་པར། སེམས་མངོན་པར་མཐོ་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སེམས་མངོན་པར་མཐོ་བ་ཟེར་དེ་ག་རེ་ཟེར་ལབ་ན། སྒོ་ལྔའི་ཤེས་པ་ལ་བརྟེན་ནས་ཡོང་བསྡད་ཡག་གི་བདེ་བ་ཙམ་དཔེ་གཙོ་འདོན་བྱས་ནས་འགྲོ་བསྡད་ཡག་འདི་མེད་པར། གཙོ་བོ་སེམས་ཀྱི་བདེ་སྐྱིད་དོན་འགྲུབ་སྒྲུབ་མ་ཐུབ་ཡག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་འཕྲལ་དང་ཕུགས་ཀྱི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཐོག་ནས་སེམས་ལ་ཞི་བདེ་སྒྲུབ་ཡག་བྱུང་ན་ད་དུད་འགྲོ་ལས་ལྷག་པའི་དུད་འགྲོ་ལས་ཁྱད་པར་དུ་འཕགས་པའི་མངོན་པར་མཐོ་བ་དེ་བྱུང་བ་རེད། དེ་གལ་ཆེན་པོ་འདུག་བྱས་ཙང་བ་དེ་འདྲ་ཞིག་དེ་འདྲ་ཡིན་དུས་ད་ཚེ་འདི་མངོན་མཐོ་མིང་དོན་མཚུངས་པ་ཞིག་བྱེད་ཀྱི་ཡིན་ན་ཕྱི་མ་མངོན་མཐོ་ཐོབ་ཡག་དེ་ད་ཕལ་ཆེར་གཏན་འཁེལ་རེད། ཚེ་འདི་དུད་འགྲོ་དང་ཁྱད་མེད་པ་ཞིག་བསྡད་པ་ཡིན་ན། ཨེ་ནི་ཕྱི་མ་མངོན་མཐོ་ཐོབ་ཡ་མེད་པ་ད་ཐག་ཆོད་ཚར་བ་རེད། བྱས་ཙང་ན་ཕྱི་མའི་མངོན་མཐོ་དོན་གཉེར་བྱེད་མཁན་དེ་གིས་ད་ཚེ་འདི་ལ་ཞེན་པ་ཚེ་འདི་གཅིག་པུ་ལ་ཞེན་པ་ཙམ་མ་རེད་དེ། ཡིན་ནའི་ཚེ་འདི་བཟང་པོ་ཅིག་ཡོང་ཡ། མི་ཚེ་བཟང་པོ་བྱུང་ཡ། མི་བཟང་པོ་བྱུང་ཡ། ད་འདི་གལ་ཆེན་པོ་འདུག་བ། བྱས་ཙང་ན་ཕྱི་མ་མངོན་མཐོ་ཐོབ་ཡ་ཟེར་མཁན་དེ་སྨོན་ལམ་བརྒྱབ་ནས་འགྲུབ་ཡ་མ་རེད། མངོན་མཐོའི་རྒྱུ་སྒྲུབ་དགོས་རེད། མངོན་མཐོའི་རྒྱུ་ཟེར་ཡ་ད་འགྲུབ་འདུག་གས། གོ་འདུག་གས། སྐད་འདུག་འགྲོ་འདུག་གས། འགྲོ་དང་། ཨ་ནི་མངོན་མཐོའི་རྒྱུ་ཟེར་ཡ་དེ། གང་ལྟར་ཡིན་ནི། ད་གཤམ་ལ་དལ་འབྱོར་སྐོར་མ་ཐོན་ཡོང་གི་རེད། གང་ལྟར་མངོན་མཐོའི་རྒྱུ། ཨ་ནི། སྤྱིར་ཡིན་ནི། གང་ལྟར་མདོ་དོན་སྙིང་པོ་དེ་གཞན་ལ་གནོད་པ་སྡོམ་ཡག་ཅིག་དེའི་ཐོག་ནས་ཨ་ནི་མངོན་མཐོའི་རྒྱུ་ཕུན་སུམ་ཚོགས་པ་ཡོང་ཡག་ལ་ཡང་ཨ་ནི་གཞན་ལ་ཕན་བདེ་སྒྲུབ་ཡག་ཅིག་བྱེད་ཀྱི་ཡིན་ན་ཨ་ནི་མངོན་མཐོ་ཕུན་སུམ་ཚོགས་པ་ཐོབ་ཡག་ཅིག་བྱས་ནས་ཨ་ནི་ཕ་གི་ག་ས་རྣམ་སྨིན་བྱེ་བྲག་ཏུ་བཤད་པ་ཟེར་དེ་ཁ་ཐུག་ལ་ཐོན་ཡོང་གི་འདུག་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོ་ཚེ་འདི་རྐྱང་རྐྱང་བསམ་བློ་བཏང་། ཚེ་འདི་རྐྱང་རྐྱང་ནང་ནས་ཅིག་ག་སོགས་སྒོ་ལྔའི་ཤེས་པའི་ཅིག་འཕྲལ་སེལ་གྱི་འཚོ་བ་བདེ་བ་ཙམ་བསམ་བཏང་ཕྱིན་པ་ཡིན་ན། ད་ཚེ་འདི་ལ་ཞེན་པའི་ཞེན་སྟངས་སྡུག་ཤོས་དེ་རེད། འདི་བྱེད་ཀྱི་མི་འདུག་དེ་འདྲ་བྱས་པ་ཡིན་ན་ཆོས་པ་མ་རེད། ཚེ་འདི་ལ་ཞེན་པའི་ཆོས་པ་མིན།